ཨ་ཙི། སུ་ཚེ་ལ་ཡིན་པ་ལ། ཁོ་ཐག་ཡིན་ན་དུ་འོང་གོ། དེ་རིང་ཡིན་ན་ངའི་ནང་ལ་མི་འགྲུལ་པ་གྲབས་ཆག་པ་ཞེ་པོ་ཅིག་སླེབས་ཀྱི་དཀོན་མཆོག་ད་ང་ནི་ཕྱི་རྒྱལ་ལ་ནི་སྤུན་ཀྱག་འདྲ་མེད། Hello, you friends, you are the life. No, I the telebi. གྲོགས་པོ། ཡ། ཨ་མ་ཝེ། དོགས་གཞི་རྒྱག་རྒྱུ་འདི་ངའི་གྲོགས་པོ། ཨ་མ། རྡོ་རྗེ། གྲོགས་པོ། གྲོགས་པོ་མ་རེད་ནི། ད་རང་ཞོགས་ཀ་ནས་ར་བཟི་ཚར་བ་རེད། ད་ཡིན་ན་ར་ཆུང་པོར་ཏོ་རེ་བཟི་ཚར་སོང་ང་གྲོགས་པོ། གྲོགས་པོ། ད་ཡིན་ན་ང་རང་གཉིད་མ་ཐུབ་པ། ངས་འདུག་སེ་རྩིས་རྒྱག་དུས་ལོ་3་ཙམ་ཅིག་རྦད་དེ་འཁོར་ཕྱིན་ཚར་འདུག་ཨ། ཏག་ཏག་ལོ་3་ཏག་ཏག་འགྲོ་གི། བྱས་ཙང་། ཨོ་ཨེ་ཏག་ཏག་རེད། འདི་མི་ཅོག་དོན་གྲུབ་ལགས་མ་རེད། ཨ་ཅག་བཟང་མོ་ལགས། སྐུ་ཁམས་བཟང་། སྐུ་ཁམས་བཟང་། ཅོག་དོན་གྲུབ་ལགས། ད་རེས་ཡིན་ན་ཐོབ་རྒྱག་ཐོབ་རྒྱག་ཅིག་ཕེབས་བྱུང་ང་། ཤེས་ཚར་ཆེ། གོ་ཐོས་ལ་ཨ་ཅག་རང་གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ཟེར་གི། བྱས་ཙང་ངས་སྟབས་ཅིག་ག་ཡོང་པ་ཡིན་ད། གྲོགས་པོ། བསྡད་ཤོག་ད། ཨ་ལེ་བསྡད་ཤོག་ད། ད་ཡང་མོ་ལ་གཅིག་ཡོད་པའི་སྐད་ཆ་རེད། ཨ་ཅག་བཟང་མོ་ལགས། སི་ཏ། ངས་དེ་ཡ་ཤ་དང་མར་ཏོག་ཙམ་ཉོས་ཡིན། དེ་ཅིག་བཞེས་དང་། གྲོགས་པོ། འདི་ང་རའི་སེམས་པའི་ཁེངས་ཡིན། གྲོགས་པོ། ད་གཡུག་ཞོག་ར་ང་ནི་མོ་གོ་ལ། ཚུལ་མེད་པའི་ཕ་རྐྱང་རྐྱང་བྱས་བྱས་ང་ནི་ཙི། ཅོག་དོན་གྲུབ་ལགས། ཨ་ཙི། ཁར་ཀོ་དེ་ཡིན་ན་ད་ག་རེ་བཤད་དགོས་རེད། ད་དེ་རིང་ཁྱིམ་ཚང་ནང་ལ་གྲོགས་པོ་སླེབས་པ་ཐེངས་མ་དང་པོ་དེ། ཁྱིམ་ཚང་ནང་ལ་ཇ་བཟོ་ཡག་གི་མར་སྐྲ་ཁ་བཟོ་ཚད་ཅིག་མེད་ལ། ཨོ་ཏག་ཏག་རེད། ད་ད་རང་ཁྲོམ་ནས་ཇོ་རོང་པོ་རུ་ཁོག་བཟོས་པ་ཏིག་ཙམ་ཉོས་པས། ཡ། ནང་གི་ཨ་མ། རུ་ཐང་འདི་ཡག་པོ་ཞིག་འདུག་ཅེ། ཨ་ཙི་གྲོགས་པོ་དེ་འདྲའི་དགོས་མ་རེད་ཅེ། ཨ་ཙི་གྲོགས་པོ། ཡ་ཅུ་གྲོགས་པོ། ངའི་བསམ་པ་ད་ཡིན་ན་གྲོགས་པོ་རེ་ང་རྦད་དེ་བརྗེད་མེད་འགྲོ་བསམ་བྱུང་། ངས་ནི་བརྗེད་ད་བརྗེད་མེད་འདྲ་ཡ་ཅུ་ངོ་ནོར་བུ། གྲོགས་པོ། ངས་རང་ག་པར་བརྗེད་སྲིད་རེད། དེ་ལས་ང་དེང་གི་ཡར་ཡོང་དུས་ཁྱེད་རང་གཉིས་ནང་ལ་ཡ་སྐད་ཆ་ཞིག་སྐྱོད་འདུག་ག། ཏག་ཏག་རེད་གྲོགས་པོ། ངའི་ཨ་མའི་གོས་ཐུང་ནང་འཇམ་གྱི་རྐང་པ་ཡ་གཅིག་གོག་འདུག་ག། ངས་ཟེར་ན་དེ་ཡར་བཙེམ་དགོས། ག་རེ་གོས་ཐུང་རེད་པ། ཅོག་དོན་གྲུབ་ལགས། ཁྱེད་རང་གིས་མཁྱེན་གྱི་མ་རེད། མི་དེ་ཡིན་ན་ཕྱི་ལོགས་ལ་རྟག་པར་རེ་ཞིག་ཆང་རག་ཁོ་ན་འཐུང་པ་མ་ཟད། ནང་གི་འཚོ་བ་ཐོག་ལ་ཡང་གལ་ཆེ་མཁྱེན་གྱི་མ་རེད། ཐ་མའི་རྐུབ་རི། ཡ། དཀོན་མཆོག་གསུམ་ཁྱེད་རང་སྐྱབས་རྗེ། ད་མ་ཤོད་ཨ། ངས་དཀོན་མཆོག་གོ་བས་ད། གྲོགས་པོ། ད་ཏོག་ཙམ་ཁ་ཐོད་ད། ཇོ་རོང་པོ། མི་ལ་ངོ་ཚ་མི་འདུག་གས། ད་འཇོན་ཐང་ད་ག་རང་པོ་སྟོན་ནས་མ་འགྲིག་ན་ག་རེ་ཆོག་རེད་ད། ཨ་ཅག་བཟང་མོ་ལགས། ཁྱེད་རང་གཉིས་ལ་ཤུགས་མ་གནང་ད། དོན་དག་ག་རེ་ཡོད་ནའི་ག་ལེ་ག་ལེ་གསུངས་ན་འགྲིག་གི་རེད། ཅོག་དོན་གྲུབ་ལགས། ཐུགས་རྗེ་གཟིགས། ཁྱེད་རང་གིས་མི་ཐུག་པ་རེད་ཟེར་ཏེ་སློབ་གསོ་ཡག་པོ་ཅིག་རྒྱབ་རོགས་གནང་། ཡོང་ང་ཡོང་ང་། དྲང་པོ་ཞུས་པ་ཡིན་ན་དེ་རིང་ང་དེར་ཡོང་ཡག་དེ་དོན་དག་ད་ག་རང་བལྟས་བྱས་ཡོང་པ་ཡིན་ད། ཨ་ཙི། བྱས་ན་སྟབས་ཡག་སོང་། སྟབས་ཡག་སོང་། གྲོགས་པོ། ཨའོ། ད་རང་ད་དུང་དེ་འདྲས་བསྡད་ན་མི་ལ་ངོ་ཚ་གི་མི་འདུག་གས། ད་ད་ལྟ་དུས་ཚོད་ག་པར་སླེབས་འདུག། དུས་ཚོད་ད་གྲོགས་པོ་དབྱར་ཁ་ཟིན་པས་ཟེར་ལྕང་མ་སྔོན་པོ་བྱས། གྲོགས་པོ། དེ་ལས་ངས་རང་ལ་ཡག་པོ་བྱས་བཤད་ཉོན་ཨ། ཡོང་ང་གྲོགས་པོ། གྲོགས་པོ་རེ་གོ་རེ་ཅིག་འགྲོ་ཨ་ནི། ང་ཕྱུག་པོ་གོ་བ་དེ་ཅེ་ཆགས་འོ་རེ་ཨ་ནི། གཟིགས་དང་། ཁང་པའི་ནང་ལ་རྐང་པ་ཕར་གཡུག་ཚུར་གཡུག་ཨ་མ་ཝེ་ཧ་གོ་ཞིག་དང་བིས་བི་གེ། འོ་ད་དེ་འདྲས་བྱས་ན་ཁོ་ཁོ་ཐོག་ཐོག་ཞིག་སེམས་མེད་གྲོགས་པོ། དེ་ལས་ང་གཉིས་བཟའ་མི་གཉིས་ལ་པགས་སྐྱ་བ་དེ་དང་ཇ་ནག་ཐང་དེ་མ་ཆད་ཙེ་མ་ཚད་བྱུང་ན་ད་ག་འགྲིག་ག་གྲོགས་པོ། གྲོགས་པོ། རང་ཕྱུག་པོ་ཆགས་འདོད་ན་ཐབས་ཤེས་མེད་མ་རེད། དཔེ་ཆ་བཞག་པ་ཡིན་ན། ང་རང་ཚོ་ཞིང་ལས་གཙོ་བོ་བྱས་པའི་རྨང་གཞིའི་ཐོག་ད་དུང་ཞོར་ལས་དེ་དང་བྱས་པ་ཡིན་ན་ག་འདྲས་འདུག། ད་ཡིན་ན་གྲོགས་པོ། གྲོགས་པོ་རེ་རྣ་བ་སྐྱིད་པོའི་སྐད་ཆ་དེ་མ་ཤོད་དོ། ང་ཚོའི་ལུང་པ་ཞོར་ལས་བྱེད་ཡག་གི་ཐོན་ཁུངས་ཅིག་དང་ག་པར་ཡོད་རེད་ནི། གྲོགས་པོ། ཐོན་ཁུངས་དེ་ཡོད་རེད། ཕ་གིར་ཡོད་རེད། རང་འཁྲིས་ལ་ཡ་སྐྱེ་ག་ཡོད་ཉན་ཡོད་མ་རེད། རང་ཆུང་ས་ཅིག་ནས་ཆ་བཞག་པ་ཡིན་ན། ང་རང་ཚོའི་བྱ་དེ་དང་ཕག་པ་དེ་ཚོ་གསོ་ཐུབ་པ་ཡིན་ན། ཐོན་ཁུངས་དེ་ཚོ་ང་རང་ཚོའི་ལུང་པ་མེད་མ་རེད། གྲོགས་པོ་རེ་གོ་རེ་ཅིག་འགྲོ་ཨ་ནི། གོ་མར་གོ་གོ་རེ་ཅིག་འགྲོ། བྱ་དེ་ཕག་པ་ཞིག་དང་ག་འདྲས་སོང་རེད། ཨ་ལས་གྲོགས་པོ་རེ་ཡག་པོ་ཉོན་ཨ། ཡ་ཟོ་ད་དེ་ཟོ། འོ་དེ་ཟོ་མ་རེད་གྲོགས། བྱ་དེ་གསོས་ན་བྱ་ནད་ཕོག་དེ་རེད། ཕག་པ་གསོས་ན་ཀླུ་ལ་གནོད། ད་ག་རེ་བ་གྲོགས། ངས་འཇེམ་མདོག་བྱས་ཝེ་བྱ་དེ་གསོས་ཕག་པ་གསོ་ག་བྱས་ཝེ། ཀླུ་སྡུག་ཅག་ཞེ་པོ་དེ་འདྲས་ཁྲོས་བྱས། ད་ལྟ་ཟབ་ཛ་རེད་དེ་ཨོ་ཙི་ཡོད་པའི་སྐབས་ལ་ཝེ། འབར་འཛག་ཞེ་པོ་དེ་འདྲས་ཆགས་ན་ཝེ་ཏག་ཏག་མི་ཡོང་། རང་གི་བཤད་ཡ་དེ་ཚོ་ཚང་མ་རྨོངས་དད་བསམ་བློ་ཤ་སྟག་རེད། ད་འོ་ན་རང་ལྟོས་དང་། རང་ཉིན་ལྟར་རེ་ཞིག་བསྡད་ཡ་མགོ་སྐོར་ཅིག་བསྡད་མིན་ན་རང་དེ་ག་པར་ཕན་གི་འདུག་ཨ་ཙི་གྲོགས་པོ། ད་དེ་སེམས་སྐྱིད་མ་སྐྱིད་པ་ཅིག་ལ་གཏོང་བར་བ། དཀོན་མཆོག་དྲན་པའི་སྒང་ལ་ཡ་སྐྱེ་བའི་ཟེར་འདྲ་ཞིག་འདུག་ཨ། ཅོ་དོན་གྲུབ་ལགས། ངས་ཅིག་ཞུ་དགོས། ཁྱེད་རང་ཡག་པོ་བྱས་ཟེར་ཨ། སེམས་ནང་གི་པགས་པ་འདི་ཡིན། གྲོགས་པོ་མེད་དོན་མི་གོ་ཡོད་རེད། ཤོག་པའི་བའི་སྐད་ཆ། ད་ག་རེ་གྲོགས་པོ། ད་ལྟ་ང་གཉིས་བཟའ་མི་གཉིས་ལ་ཡ། སྐྱོབ་གསོའི་དངུལ་དེ་སྲོག་སྐྱོབ་རེད་མེད་དོ། བྱ་དེ་དང་ཕག་པ་མང་པོ་དེ་འདྲས་གསོ་ཡ། མ་རྩ་ཅི་དང་ག་བ་ཡོད་རེད་གྲོགས་པོ། གྲོགས་པོ། ཨ་ཅག་བཟང་མོ་ལགས། ཁྱེད་རང་གཉིས་བསམ་བློ་ཡག་པོ་བཏང་དང་། གལ་སྲིད་ཁྱེད་རང་གཉིས་ད་དུང་དེ་འདྲས་བསྡད་མེད་ན། རྗེས་མ་འཚོ་བ་ག་འདྲས་སྐྱེལ་ག་བྱས་ཙང་ཅི། རང་སྤུ་གུ་མང་པོ་དེ་རྗེས་མ་ག་འདྲས་སེ་གསོ་ག་ཨ་ཙི་གྲོགས་པོ། ད་སྤུ་གུ་ཡ་ག་ཚོད་བྱས་ན་དཔྲལ་མགོ་མེད་ན་སེམས་ཐག་སྒོར་མོའི་དོ་རེད་གྲོགས་པོ། གྲོགས་པོ། ད་ལྟ་ཏང་ཀྲུང་དབྱང་དང་ལྗོངས་ཏང་ཨུ་སོགས་ནས་ཚོགས་འདུ་རབ་དང་རིམ་པ་ཚོགས་བྱས། ང་རང་ཚོ་ཞིང་འབྲོག་མང་ཚོགས་ཕྱུག་པོའི་ནང་ལ་ཡར་བསྐྱོད་དགོས་རེད། བཀའ་སློབ་རབ་དང་རིམ་པ་གནང་གི་ཡོད་རེད། ཕྱུག་པོའི་ནང་། ཨོ་ཨོ་ཅོ་དོན་གྲུབ་ལགས། ཕྱུག་པོ་ཅིག་དང་སེམས་ཐག་རེད། སྲིད་དང་ངའི་ནང་གི་པ་ཕ་དེ་ནི་བོང་གུའི་ཨམ་ཅོག་ལ་གསེར་བླུགས་པ་དང་ཆ་རེད་སྐྱག་གོ་ད་ཡ་དཀོན་མཆོག་སྐུ་རིམ། པ་ཕ། ཁྱོ་གའི་ཁ་ལག་པ་རྒྱག་ཡ་དེ་མ་བྱུང་ང་། ཡ་ང་ཙ་འདྲ་གྱིས་གོ་ཅི་དེ་ཨ། ཨ་ཅག་བཟང་མོ་ལགས། སྲིད་དང་། ངས་དེ་ཡ་བྱ་དེ་དང་ཕག་པ་གསོ་ཡག་གི་མ་རྩ་དེ་ཚོ་གྲ་སྒྲིག་བྱས་ཡིན། ག་རེ། ཅོ་དོན་གྲུབ་ལགས། གྲོགས་པོ། ནང་པ་ཕ། ནང་པ་ཕ་ཨ་ཅེ། ཨ་རོ་ད། གྲོགས་པོ་དངུལ་དེ། གྲོགས་པོ་རང་གལ་ཆེ་ཤོས་དེ་ད་ནས་བཟུང་ཆང་རག་བཅད་བྱས། ཡིན་ལུགས་ཚུལ་ལྡན་གྱི་མི་ཅིག་བྱས་པ་ཡིན་ན་ད་ག་རང་འགྲིག་པ། ཨ་ཙི་གྲོགས་པོ། ད་ཡང་ངས་དངུལ་མང་པོ་དེ་འདྲ་གཡར་ཚར་དུས་སྐྱིན་པ་དེ་ཏག་ཏག་ཅིག་གྲོགས་པོ། པ་ཕ་སྐྱིན་པ་སྤྲད་ཐུབ་མ་རེད། སྐྱིན་པའི་ཚུལ། གྲོགས་པོ། རང་སེམས་ཁྲལ་བྱེད་དགོས་མ་རེད། ང་རང་གཉིས་གཉིས་ཀ་ཆུང་བྱིས་པའི་སྒང་ནས་ཤི་བའི་གྲོགས་པོ་རེད། རང་ལ་ཡང་དཀའ་ངལ་འཕྲད་དུས་ངས་ཐེངས་དེ་ཙམ་མ་ཐོབ་ཡིན་ན་ག་འདྲས། ཨ་ཙི་གྲོགས་པོ། ཨ་ཙི་ཡ། དངུལ་དེ་ལེན་དང་། སྐུ་མཁྱེན། ཨ་ཙི། ཤི་མོ་མོ་ཧོའི། ད་གྲོགས་པོ་དངུལ་དེ་རྫུན་མ་མ་རེད་པ་ཡ། ཨ་མ། 100། 200། 300། 400། 500། 600། 700། 900། ཨ་མ་ཝེ། ལུང་པའི་མི་ཤོག་དང་ཝེ། དངུལ་མང་པོ་དེ་འདྲ་ཐོབ་དུས་ང་ར་ཞིག་དང་བས་ཐང་སོང་ཨ་ནི། ཨ་ཙི་པ་ཕ། ད་ཡིན་ན་ར་ཐང་ཚོད་ཡིན། ར་ཐང་ཚོད་ཡིན། མགྱོགས་པོ་བྱེད། ཅོ་དོན་གྲུབ་ལགས། ཨ་མ། ཤི་དང་མགོ་ནོར་བུ། སངས་རྒྱས་ད་ཅི།